འཇར་མན་གྱི་ཆེས་ཆེ་བའི་གྲུ་ཁ་སྟེ་ཧན་བར་གྱི་གྲུ་ཁ་རུ། ལོ་རེ་བཞིན་དངོས་རྫས་སྒམ་ས་ཡ་8དང་འབུམ་5ལྷག་སྐྱེལ་འདྲེན་བྱེད་བཞིན་ཡོད་པའི་གྲས་ནས་གསུམ་ཆ་གི་གཅིག་ནི་རྒྱ་ནག་ནས་ཕར་ཚུར་སྐྱེལ་འདྲེན་བྱེད་བཞིན་པ་ཞིག་དང་། གྲངས་ཀ་འདི་ནི་ཨ་རི་དང་བསྡུར་ན་ལྡབ་བཞི་གི་མང་བ་རེད། དེ་བས་རྒྱ་ནག་གཞུང་གིས་འཇར་མན་གྱི་གནད་འགག་ཅན་གྱི་རྨང་གཞིའི་སྒྲིག་ཆས་ཀྱི་ཚོང་དོན་ལ་དོ་སྣང་ཆེན་པོ་བྱེད་བཞིན་པ་དང་། རྒྱ་ནག་གི་སྐྱེལ་འདྲེན་སྤྱི་གཉེར་ཁང་ཁོ་སི་ཀོ་ཅེས་པས་འཇར་མན་གྱི་གྲུ་ཁ་འདིའི་མ་རྐང་གི་གསུམ་ཆ་གི་གཅིག་ཉོ་འཆར་ཡོད་པ་དང་། གྲུ་ཁ་འདིའི་ཚོང་བདག་དང་གྲོང་ཁྱེར་སྤྱི་ཁྱོན་ནས་མ་རྐང་བཙོང་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད་ན་ཡང་། དཔྱད་བརྗོད་པ་དག་གིས་འཇར་མན་ནས་འདིའི་ཐད་དོགས་ཟོན་ཆེན་པོ་བྱ་དགོས་པའི་ཉེན་བརྡ་གཏོང་བཞིན་པ་རེད། In China, business གྲོས་ཚོགས་འཐུས་མི་ཧ་ཌི་ཡིས། རྒྱ་ནག་གི་ཚོང་དོན་འཆར་གཞི་ནི་ཚོང་གི་དགོས་མཁོ་ལ་བརྟེན་ནས་ཐག་གིས་བཅད་པ་ཞིག་མིན་པར། རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་ཐག་གིས་བཅད་པ་ཞིག་རེད། དེ་བས་ང་ཚོས་ཉོ་ཚོང་འདིའི་རིགས་ལ་ཧ་ཅང་གཟབ་ནན་བྱེད་དགོས་ཤིང་། ངས་བསམ་ན་ང་ཚོ་ཧན་བར་གྱི་གྲུ་ཁ་དང་རྒྱ་ནག་ཧྲང་ཧའེ་གི་གྲུ་ཁ་གཉིས་ཀྱི་མ་རྐང་བརྗེ་རེས་བྱས་ན་ཡག་ཤོས་རེད་ཅེས་བཤད་འདུག་ཡིན་ན་ཡང་། ཕྱིའི་རྒྱལ་ཁབ་ནས་རྒྱ་ནག་གི་གནད་འགག་ཅན་གྱི་ཚོང་དོན་མ་རྐང་ལ་བདག་པོ་རྒྱག་རྒྱུར་རྒྱ་གཞུང་གིས་མོས་མཐུན་བྱེད་ཀྱི་མེད་པ་རེད། ཉེ་བའི་ལོ་འདི་འགའི་རིང་ལ། རྒྱ་ནག་གིས་ཤིན་ཅང་ཡུ་གུར་བ་དང་ཧོང་ཀོང་བ་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་ཚོད་འཛིན་ནན་མོ་བྱས་པ་མ་ཟད། ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁོངས་སོགས་སུ་དམག་དོན་ནུས་ཤུགས་རྒྱ་སྐྱེད་བྱེད་བཞིན་པ་སོགས་ཀྱི་གནས་སྟངས་ཛ་དྲག་གི་འོག་ཏུ། འཇར་མན་གྱིས་མ་འོངས་པར་རྒྱ་ནག་དང་མཉམ་འབྲེལ་བྱེད་འོས་མིན་ཡང་། རྒྱལ་སྤྱིའི་ཕྱི་འབྲེལ་གྱི་ངོས་ནས་དཀའ་ངལ་ཞིག་གི་ངང་དུ་ཡོད་པ་རེད། དེའི་ཐད་ཉམས་ཞིབ་པ་ལི་ཨ་ན་ཧྥེ་ཁི་སི་ཡིས། Europe and the European Union is undecided. ཡོ་རོབ་དང་ཡོ་རོབ་མནའ་འབྲེལ་གྱི་ངོས་ནས་རྒྱ་ནག་ལ་མཉམ་འབྲེལ་བྱེད་མིན་གྱི་ཐད། གཅིག་ནས་ཨ་རིའི་གནོན་ཤུགས་སླེབས་ཀྱི་ཡོད་པ་དང་། གཉིས་ནས་རྒྱ་ནག་གི་དཔལ་འབྱོར་ཁེ་ཕན་ལ་བརྟེན་དགོས་ཀྱི་ཡོད་པས་གདམ་ག་ཁག་པོ་ཞིག་ལ་ཐུག་འདུག་ཅེས་དང་། We asked the German public to what extent they would support འཇར་མན་མི་མང་གི་ཁྲོད་བརྟག་དཔྱད་བྱས་པའི་མཇུག་འབྲས་ལྟར་ན། མི་མང་ཆེ་བས་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་གནད་དོན་ལ་དམིགས་ནས། རྒྱ་ནག་ལ་དཔལ་འབྱོར་གྱི་ངོས་ནས་ཉེས་ཆད་གཅོད་རྒྱུར་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་ཅེས་བཤད་འདུག་གཞན། འཇར་མན་ལ་མཚོན་ན། ཨུ་རུ་སུ་ནས་ཡུ་ཁུ་རེན་བརྒྱུད་དེ་རང་བྱུང་སོལ་རླངས་ཀྱི་སྦུག་ལམ་འཐེན་གྱི་ཡོད་པར། ཡུ་ཁུ་རེན་གྱི་སྲིད་འཛིན་གྱིས། Я вважаю, що це зброя. འདི་ནི་ངས་མཚོན་ཆ་ལྟ་བུ་ཞིག་ལ་ངོས་འཛིན་གྱི་ཡོད་ཅིང་། འདི་ཡུ་ཁུ་རེན་ཙམ་མ་ཟད། ཡོ་རོབ་སྤྱི་ལ་མཚོན་ན་ཡང་ཉེན་ཁ་ཅན་གྱི་མཚོན་ཆ་ཞིག་རེད་ཅེས་བཤད་འདུག་ཅིང་། Зброя, мені здається, неправильно. ཨ་རིའི་ངོས་ནས་ཡང་སོལ་རླངས་ཀྱི་སྦུག་ལམ་འཐེན་བཞིན་པར་ངོ་རྒོལ་བྱས་ཏེ། ལས་གཞི་དེ་དང་འབྲེལ་བའི་ཨུ་རུ་སུའི་སྤྱི་གཉེར་ཁང་ལ་ཉེས་ཆད་ཀྱང་གཅོད་ཀྱི་ཡོད་མོད། ཡིན་ན་ཡང་འཇར་མན་གྱིས་ཨ་རིའི་བྱེད་སྟངས་ལ་སྐྱོན་བརྗོད་བྱེད་བཞིན་པ་རེད། ཟླ་འདིའི་ཟླ་མཇུག་ལ་འཇར་མན་གྱི་སྲིད་འཛིན་གསར་པ་འོས་འདེམས་བྱེད་ཀྱི་ཡོད་པ་ལྟར། སྲིད་དོན་དབྱེ་ཞིབ་པ་དག་གིས་འཇར་མན་གྱི་མ་འོངས་པའི་སྲིད་འཛིན་གྱིས་འཛམ་གླིང་ཤར་ནུབ་གཉིས་སུ་གྱེས་པའི་འགལ་བ་ཅན་གྱི་ཕྱི་འབྲེལ་གྱི་ཐད་ནས་ལམ་ཁ་ཇི་ལྟ་བུ་ཞིག་བདམས་མིན་ནི་དཀའ་ངལ་ཅན་ཞིག་ཡིན་པའི་ངོས་འཛིན་བྱེད་བཞིན་པ་རེད།